ཡིན་དུས་ད་རིང་གི་དེ་བོད་ནང་ལ་ཡ་འགྲོ་སྐྱོད་བྱེད་ཀྱི་བོད་མི་སྒྲིག་འཛུགས་ནས་དེ་དོན་ཚན་ལྔ་ཅན་གྱི་ལམ་སྟོན་བྱས་ཡོད་རེད། རྡོག་རྡོག་དེ་འདི་ཞུ་ཡ་ཡིན། ད་བོད་ནང་གཉེན་འཕྲད་འགྲོ་མཁན་ཚོ་ཡིན་པ་ན་ད་ལམ་ལུགས་གཅིག་གི་འོག་ལ་འགྲོ་གི་ཡོད་རེད། ཨ་ནི་དེ་ལ་ཡ་དཀའ་ངལ་མང་པོ་ཅིག་ཡོད་རེད། ང་ཚོ་ཤེས་ཀྱི་ཡོད། ད་ད་ལྟའི་གི་འོག་འདིའི་ནང་ལ་ལམ་སྟོན་ནང་ཡོད་པ་ནང་བཞིན། ད་ལྟ་ཚོགས་པ་ཁག་ཁ་ཤས་ཅིག་བཙུགས་བྱས་དེའི་གི་ཨ་ནི་འོག་ནས་ད་བོད་ལ་ཡ་གུ་རུབ་བྱས་བྱས་ཁྲིད་འགྲོ་ཡ་དེ་གནས་སྐོར་ཡིན་ན་རེད། ཡུལ་སྐོར་སྤྲོ་འཆམ་ཡིན་ན་རེད། ཤེས་ཡོན་གྱི་འདི་ཡིན་ཡ་དེ་འདི་ཏན་ཏན་ཐུགས་བསམ་གནང་དགོས་ཡ་ཅིག་ཆགས་བསྡད་འདུག་ང་ཚོ་ཕྱོགས་གཅིག་ནས་བོད་ནང་ལ་ཡ་ར་སྐོར་འགྲོ་ཅིག་ཙམ་ཅིག་རང་དབང་མི་འདུག་ལབ་དུས་ཨ་ནི་རྒྱ་ནག་གུང་ཁྲན་ཏང་དང་འཐབ་ཕྱོགས་གཅིག་གྱུར་གྱི་འདི་ཁྲིད་དགོས་ཡ་དེ་དགོས་པ་རྒྱུ་མཚན་ག་རེ། འདི་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་དཔེ་མཚོན་ལ་ཞུས་པས་ན། གོང་ས་མཆོག་དགུང་ལོ་80་ལ་ཕེབས་པའི་གྱ་སྟོན་གྱི་སྐབས་ལ་རྒྱ་ནག་གཞུང་གིས་རྒྱ་གར་ནང་ནས་ཚགས་པར་རྒྱག་མཁན་དང་དེ་འདྲའི་བརྒྱུད་ལམ་ཁག་གི་མི་ཁ་ཤས་ཀྱིས་ཁྲིད་འགྲོ་བྱས་ཚུར་ཡོང་དུས་ཁོ་ཚོའི་ཚགས་པར་ནང་ལ་ཡ་བོད་ནང་ལ་ཅིག་ཡར་རྒྱས་འགྲོ་བའི་འགྲོ་རབས་དང་དེ་འདྲ་མང་པོ་ཅིག་བྲིས་ཡོད་རེད། ད་ལོ་གོ་སྟོན་གྱི་སྐབས་ལ་ཡང་རྒྱ་གར་ནས་བརྒྱུད་ལམ་ཁག་གི་མི་10་ཡུ་ཊུབ་ཨིན་ཕུ་ལུ་ཨེན་སར་འདི་ནང་གཉིས་འཛུལ་ས་རེད། 10་བོད་ལ་ཁྲིད་འགྲོ་རེད་དེ་ཚུར་ཡོང་བྱས་གཅིག་གིས་བོད་ནང་ལ་ཡ་ཅིག་གི་ཡར་རྒྱས་འགྲོ་བ་དང་འདྲ་ཆགས་པོ་ཡོད་པའི་ཚིག་གཅིག་བཏོན་ཡོད་མ་རེད། ད་ཕྱིས་ཀྱི་གསར་འགོད་ཀྱི་པ་འགྲོ་བྱས་དེ་འདྲ་ཅིག་བཙོང་གི་མེད་ན། ང་ཚོ་བོད་ནང་ལ་གནས་སྐོར་ལབ་ཀྱི་ཡོད་ན་ག་རེ་ལབ་ན་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་ཚོ་ལ་ཚུར་ཡོང་བྱས་ཨ་ནི་ཡུ་ཊུབ་བཟོས་བྱས་དེ་བྱས་དེ་ཚོ་ཏན་ཏན་དོ་སྣང་བྱེད་དགོས་ཡ་ཅིག་རེད་འདུག་ང་ཚོ་ཕྱོགས་གཅིག་ནས་བོད་ནང་ལ་ཡ་དེ་གམ་ཛ་དྲག་གི་གནས་སྟངས་རེད་ལབ་དུས་ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་གོ་སྒྲིག་བྱེད་ཕྱོགས་ཀྱི་འོག་ལ་འགྲོ་མཁན་ཚོ་གི་ཚུར་ཡོང་བྱས་དེ་འདྲ་བྱས་ཏེ་བསམ་ཤེས་བྱེད་དགོས་ཡ་རེད་འདུག་བོད་ཀྱི་རྩ་དོན་ལ་གནོད་ཀྱི་འདུག་གནོད་ཀྱི་མི་འདུག་བསམ་བློ་བཏང་དགོས་ཡ་དང་། དེ་ག་ནང་བཞིན་ལས་གཞི་འདིའི་རིགས་བརྩམས་བྱས་ཨ་ནི་དེང་སང་གི་འཛམ་བུ་གླིང་གི་ཕྱིའི་གི་ཆབ་སྲིད་ཀྱི་གནས་སྟངས་འོག་ལ་ཡ་ཨ་ནི་འཛམ་བུ་གླིང་རྒྱལ་སྤྱིའི་གི་བདེ་འཇགས་ཐོག་ནས་ལྟ་སྟངས་མང་པོ་ཅིག་ཡོད་རེད། ཨ་ནི་སོ་སོའི་བསྡད་སའི་གི་རྒྱལ་ཁབ་ཀྱི་དེ་འདྲའི་དཀའ་ངལ་འཕྲད་པ་ན་སོ་སོ་གི་མགོ་བཏགས་ཕུལ་ཡ་ཅིག་ཆགས་བསྡད་ཀྱི་རེད་ཅེས་བྱས་དེ་འདྲ་ཅིག་ཞུ་འདོད་བྱུང་།